ད་འདིའི་གོང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས། ཨ་ནི་སེམས་ཙམ་པ། ཁོང་ཚོའི་ལུགས་ལ་ཡ་བདེན་གཉིས་ཀྱི་རྣམ་གཞག་སྐོར་ལ་བཤད་ཚར་བའི་སྐད་ཆ་རེད་བ། ད་ག་རེ་རེད། དབུ་མ་པ་རེད་པས། ད་དབུ་མ་པ་རང་ལུགས་འཇུག་པ་ན། ད་འདི་སྐབས་དུ་མཚན་ཉིད་ཁ་ཤས་ཤིག་བཞག་ཡོད་རེད་བ། ཁ་ཅིག་ནུས་རྩལ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་ད། མཚན་ཉིད་དང་པོ་ག་རེ་རེད་ཟེར་ན། ཁ་ཅིག་རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དེ། དོན་དམ་བདེན་པའི་གི་འཇུག་ཤེས་དང་། ཨ་ནི་ག་རེ་ཟེར་སོང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ། ཀུན་རྫོབ་བདེན་པར་འཇུག་བྱེད་ཡིན་ཟེར་བ་མི་འཐད་དེ། ད་སྤྱིར་བཏང་ད་ལྟ་རྩ་ཤེ་ཊཱིཀ་ཆེན་ནང་ལ་གཞི་བཟུང་བྱས་པ་ཡིན་ན། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་ན། དོན་དམ་བདེན་པ་ཡིན་པས་ཁྱབ་འགྲོ་གི་རེད། ཇི་ལྟ་བ་རྟོགས་པའི་རྣམ་ཤེས་ཇི་སྙེད་པ་གི་དོན་ལ་འཇལ་ན། ཨ་ནི་བདེན་གཉིས་ཀྱི་མཚན་ཉིད་ཆོད་འགྲོ་གི་རེད་ཟེར། ད་ཁ་སང་ལབ་ཚར་བས། ལུང་ཟིག་དྲངས་ཡོད་རེད་པས། འོ་ད་དྲངས་ཡོད་ན་འགྲིག་གི་འདུག་རྩ་ཤེ་ཊཱིཀ་ཆེན་ནང་ལ་ཁ་སང་དེ་ཞུས་ཡིན་པ། འོ་དེ་ཡིན་དུས། རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་པ་ཡིན་ན་ད་རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་འགྲོ་གི་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་འགྲོ་གི་རེད། བྱས་ཙང་དབུ་མ་འཇུག་པ་གི་རྩ་བ་ནས་བྱས་པ་ཡིན་ན་ཡང་ཁ་སང་ང་ཚོ་ཞུས་ཚར་ཡིན་དྲན་སོང་། ག་རེ་ཟེར་སོང་། ཡང་དག་མཐོང་ཉིད་གང་དེ་དེ་ཉིད་དེ། འོ་དེ་མཚན་ཉིད་དེ་བསྟན་པ་རེད། དོན་དམ་བདེན་པའི་མཚན་ཉིད་བསྟན་པ་རེད། མཐོང་བ་བརྫུན་པ་ཀུན་རྫོབ་བདེན་པ་གསུངས་ཟེར་དུས་ཀུན་རྫོབ་བདེན་པ་གི་མཚན་ཉིད་བསྟན་པ་རེད། བྱས་ཙང་། དངོས་ཀུན་ཡང་དག་བརྫུན་པར་མཐོང་བས། དངོས་ཉིད་ངོ་བོ་ཉིད་ནི་བརྫུན་པར་འགྱུར་རོ་ཟེར་ཤོ་ལོ་ཀ་ཚིག་རྐང་དང་པོ་གཉིས་པོ་དེ་གིས་བདེན་པ་གཉིས་ཀྱི་དབྱེ་བ་དེ་ཕྱེ། ཤེས་བྱ་ལ་བདེན་པ་གཉིས་ཡོད་རེད། ད་ཁ་སང་ང་ཚོ་འགྲོ་ཚར་ཡིན་པ། ཐུགས་རྗེ་ཆེ། ད་དེ་གི་མཚན་ཉིད་ག་རེ་བསྟན་པ་རེད་ཟེར་ན་ཚིག་རྐང་ཕྱི་མ་གཉིས་དེ། ཡང་དག་མཐོང་ཉིད་གང་དེ་དེ་ཉིད་དེ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པ་གསུངས། བྱས་ན། ཡང་དག་མཐོང་ཉིད་གང་དེ་དེ་ཉིད་དེ་ཟེར་དུས་དོན་དམ་བདེན་པ་གི་མཚན་ཉིད་ལབ་དགོས་རེད། ཡང་དག་པའི་དོན་མཐོང་བའི་ཨ་ནི་རིགས་ཤེས་ཀྱི་རྙེད་དོན་དེ་ལ་ཡང་དེ་ཉིད་ཟེར་དུས་གང་ལ་དོན་དམ་བདེན་པ་རེད། བྱས་ན། ཡང་དག་མཐོང་ཉིད་གང་དེ། བྱས་ན་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱི་རྙེད་པ། དེ་ཉིད་ཟེར་དུས་དོན་དམ་བདེན་པ། རེད་དོ། མཐོང་བ་བརྫུན་པ་ཟེར་དུས་བརྫུན་པ་མཐོང་བ་ཟེར་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་དགོས། བརྫུན་པ་མཐོང་བའི་རྙེད་དོན་གཅིག་ལ་ཨ་ནི་ག་རེ་ཟེར། ཀུན་རྫོབ་བདེན་པ་ཟེར། འོ་དེ་ཡིན་པ་དེ་སངས་རྒྱས་ཀྱི་མདོ། ད་ཡབ་སྲས་མཇལ་བའི་མདོ་ལས། ཡབ་སྲས་མཇལ་བའི་མདོ་སྤྱི་དོན་དུ་དྲངས་ཡོད་པ། འཇིག་རྟེན་བྱིས་པ་དེ་བཞིན་གཤེགས་པ་གཟིགས་སོ་ཟེར་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་དགོས་རེད་པ། འོ་ད་ཐུགས་རྗེ་ཆེ། ད་ལྟ་ཁ་སང་ང་ཚོ་འགྲོ་ཚར་ཡིན་དྲན་སོང་། བྱས་ཙང་སངས་རྒྱས་ཀྱི་མཁྱེན་ཚུལ་མ་འདོད་པའི་དབང་དུ་བྱས་པ་ཡིན་ན་ད་ག་རང་འགྲིག་གི་ཡོད་རེད། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན། དོན་དམ་བདེན་པ་གི་མཚན་ཉིད། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཀུན་རྫོབ་བདེན་པ་གི་མཚན་ཉིད། ད་རང་རྒྱུད་པ་ལུགས་ལ་འགྲིག་གི་ཡོད་མེད་འགྲོ། ད་ད་ལྟ་དབུ་མ་ཐལ་འགྱུར་ལུགས་སླེབས་སོང་ན་ཡང་རྟགས་གསལ་དེ་གཏོང་ཡོང་གི་རེད། སངས་རྒྱས་ཀྱི་མཁྱེན་ཚུལ་དགོངས་པ་རབ་གསལ་ནས་འབྲས་བུའི་ས་ཡི་ཁ་ཐོག་ལ་ལན་དེ་བརྒྱབ་པ་རེད་པ། འབྲས་བུའི་ས་ཡི་ཁ་ཐོག་ལ་ཡང་སངས་རྒྱས་ཀྱི་མཁྱེན་ཚུལ་གྱི་མཁྱེན་པའི་ཡོན་ཏན་བཤད་ཡོང་དུས། ད་མཁྱེན་པ་གི་ཁྱད་ཆོས་བཤད་ཡོང་དུས་ག་ལ་ཡང་བདེན་གཉིས་ཀྱི་ལམ་དྲངས་ནས་མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅན་ཟེར་དུས་ག་ལ་ཡང་སངས་རྒྱས་མཁྱེན་པའི་སྐད་ཅིག་གཅིག་གིས་ཡང་ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་རེད་ལབ་པ་རེད། བྱས་ནས་གཟིགས་པ་ཡིན་ན་ཨ་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ག་རེ་ལབ་སོང་། འོ་ཇི་སྙེད་པའི་དོན་རྣམས་འཇལ་བར་ཐལ། ཆོས་ཐམས་ཅད་རྟོགས་པའི་ཕྱིར། མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅན་ཞེས་གསུངས་པའི་ཕྱིར་ལབ་པ་རེད་པ། བྱས་ཙང་འདི་ལ་ཡོང་དུས་ད་འདི་ལ་ཡང་བྱས་ཙང་དགོངས་པ་རབ་གསལ་འབྲས་བུའི་ས་ཡི་ཁ་ཐོག་ལ་ག་རེ་ལན་བརྒྱབ་པ་རེད་ཟེར་དུས་ག་ལ་ཡང་། བྱས་ཙང་སངས་རྒྱས་ཀྱི་མཁྱེན་ཚུལ་སྤྱིར་བཏང་དེ་འདྲ་རེད་ཟེར་དུས་སྤྱིར་བཏང་དེ་རེད་དེ། ཡིན་ནའི་སངས་རྒྱས་ཀྱི་མཁྱེན་ཚུལ་མ་འདོད་པའི་དབང་དུ་བྱས་པ་ཡིན་ན་དེ་ག་རང་ཡིན། ད་སངས་རྒྱས་ཀྱི་མཁྱེན་ཚུལ་དེ་འདོད་པའི་དབང་དུ་བྱས་པ་ཡིན་ན་དེ་ག་ལ་སྣོན་པ་ག་རེ་བརྒྱབ་པ་རེད་ཟེར་ན། དེ་རང་ཉིད་ལ་ལྟོས་ཏེ་རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མར་སོང་བ། མདོར་བསྡུ་ན་རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མར་སོང་བ་ར་བརྒྱབ་པ་ཡིན་ན། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མར་སོང་བའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མས་སོང་བའི་རྙེད་དོན་ས་བརྒྱབ་པ་ཡིན་ན། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མ་གིས་རྟོགས་སོང་ན། ཨ་ནི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། རྟག་ཏུ་དཔྱོད་པའི་རིགས་ཤེས་ཚད་མར་སོང་བའི་རྙེད་དོན་ཡིན་ན་ར་བརྒྱབ་པ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་རེད། འདི་གཉིས་ཀྱི་ལ་ཁྱད་པར་ཤེས་ཀྱི་འདུག་བ། ར་རྒྱག་འོང་དུས་དེ་རང་ཉིད་ལ་ལྟོས་ཏེ་ཁོ་ལ་ཚད་མ་སོང་ཡོང་དུས་ཁོ་ལ་ཚད་མ་སོང་ཚུལ་དེ་ཐ་སྙད་པའི་དོན་ལ་ཚད་མ་སོང་བ་རེད། དོན་དམ་པའི་དོན་ལ་ཚད་མ་སོང་བ་རེད་ཟེར་ད་སྐད་ཆ་དེ་སླེབས་ཡོད་རེད། འོ་དེ་ཕྱིན། ཇི་ལྟར་དེ་སླེབས་ཡོང་དུས་ག་ལ་སོང་། འོ་མཐར་ཐུག་དཔྱོད་པའི་དོན་ལ་ཡང་ཚད་མ་སོང་ཚུལ་དེ་བཞག་གི་ཡོད་ཡིན་སོང་ཙང་ག་རེ་ཟེར་སོང་། དེ་ཡིན་དུས་ད་ལྟོ་དཔྱོད་པའི་རིགས་ཤེས་ཚད་མར་སོང་བའི་ཉན་ཐོས་ཡོད་ན་དོན་དམ་བདེན་པ་ཡིན་པས་ཁྱབ་ཟེར། ད་ལྟོ་དཔྱོད་པའི་རིགས་ཤེས་ཚད་མར་སོང་བའི་ཉན་ཐོས་ཡོད་ན་དོན་དམ་བདེན་པ་ཡིན་པས་མ་ཁྱབ་ཟེར། འོ་དེ་འདྲའི་གི་ཁྱད་པར་ཤེས་ཀྱི་འདུག་རྩ་ཤེ་དྲི་ཞིམ་རབ་བྱེད་24་པ་ན་དེ་རེད་བ། བྱས་ཙང་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་བུམ་སོགས་མ་རྙེད་པའི་ཕྱིར་དང་གསུངས་འདུག་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་དོན་དམ་བདེན་པའི་མཚན་ཉིད་གསུངས་པའི་ཕྱིར། འོ་ད་དེ་རེད། བྱས་ཙང་དེ་ལུང་གཅིག་དྲངས་ཡོང་གི་རེད། དེ་ནས་ལུང་གཉིས་པ་དེ་ལ་ཡང་རྩ་ཤེ་དྲི་ཞིམ་དེའི་འོག་དེ་རེད་པས། འོ་འདུག་ཟེར་ན་འོ་ད་དེ་ཕལ་ཆེར་དེ་འདྲའི་མིན་ནོ། དེའི་འོག་ལ་ག་རེ་ཟེར། ད་འདིའི་འོག་ལ་ལུང་ཁ་ཤས་ཤིག་ཡོང་གི་འདུག་འོ་འདུག་ཟེར། ད་འདི་ག་ཚོད་དྲངས་ཡོད་ན་འགྲིག་གི་འདུག་འོ་ད་དེ་བཞིན་བྱས་ན་ཡང་སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཇི་སྙེད་པའི་དོན་རྣམས་མཇལ་ན་ཟེར་ན་དེ། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་རྙེད་པར་འགྱུར་བས་ཟེར་ན། བདེན་གཉིས་ཀྱི་མཚན་ཉིད་འཆོལ་བ་དང་། ཀུན་རྫོབ་བདེན་པ་རྣམས་དེ་ཁོ་ན་ཉིད་ཀྱི་ཡུལ་ཅན་གྱི་རིགས་ཤེས་ཀྱི་དབང་གིས་བཞག་དགོས་པར་འགྱུར་རོ་གསུངས་ཏེ། ཅི་ད་ལྟ་ང་ཚོས་ཇི་ལྟ་བ་རྟོགས་པའི་སྣང་མཆེད་ཀྱི་རྙེད་དོན་ཡང་མ་ཡིན་གསུངས་ཡོང་གི་འདུག་བ། བྱས་ན་ད་ལྟ་ང་ཚོ་འདི་དཔེ་ཅན་གྱི་ད་མཚན་ཉིད་འདི་མི་འཐད་པའི་ཐལ་བ་བཏང་ཡོང་དུས། ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་གི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། དེ་ག་ནང་བཞིན་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། ག་རེ་བཞག་དགོས་རེད་ཟེར་བྱས་ན་གཞི་གྲུབ་ན་མཚན་ཉིད་སྔ་མ་དེ་ཡིན་དགོས་པ་གང་ཞིག་ཕྱི་མ་དེ་ཡང་ཡིན་དགོས་པའི་ཕྱིར། དེ་ལ་གཞི་གྲུབ་ན་ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པས་ཁྱབ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པས་ཁྱབ་ཀྱི་རེད། འོ་དེ་ལུང་དྲངས་ཡོང་གི་འདུག་ཨ། ཁྱབ་སྟེ་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། དང་པོ་དེ་ལྟར། གཞི་གྲུབ་ན་ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པས་ཁྱབ་པ་ནི་དེ་ཡིན་ན་ཇི་ལྟ་བ་རྟོགས་པའི་སྣང་མཆེད་ཀྱི་རྙེད་དོན་ཡིན་དགོས་པའི་ཕྱིར། ཕྱི་མ་དེ་ལྟར། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་དགོས་པ་དང་དེ་ཡིན་ན་ཇི་སྙེད་པ་རྟོགས་པའི་སྣང་མཆེད་རྙེད་དོན་ཡིན་དགོས་པའི་ཕྱིར། དེ་སོང་ཡིན་ད་ད་ནང་ད་སེམས་དེ་ལུང་དྲངས་དགོས་ཀྱི་རེད་ད། དེ་ལྟར་གཞི་གྲུབ་ན་ཇི་ལྟ་བ་རྟོགས་པའི་སྣང་མཆེད་ཀྱི་ག་རེ་ཟེར་སོང་རྙེད་དོན་ཡིན་པས་ཁྱབ་ཀྱི་ཡོད་ན་ཀུན་རྫོབ་བདེན་པ་རྣམས་ཆོས་ཅན། ཇི་ལྟ་བ་རྟོགས་པའི་སྣང་མཆེད་ཀྱི་རྙེད་དོན་ཡིན་པར་ཐལ། འདོད་ཟེར་ན། དེ་ལྟར་མ་ཡིན་པར་ཐལ་ག་རེ་ཟེར་སོང་། ཨོ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ད་གིན་ལུང་དྲངས་སོང་། སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཇི་སྙེད་པའི་དོན་རྣམས་མཇལ་ན་སྟེ། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་རྣམས་རྙེད་པར་འགྱུར་བས། ཨོ་འདི་བྱས་ན་ཇི་ལྟ་བ་རྟོགས་པའི་སྣང་མཆེད་ཀྱིས་ཇི་སྙེད་པའི་དོན་རྣམས་མཇལ་གྱི་ཡིན་ན། ཨ་ནི་ག་རེ་ཆགས་སོང་ཟེར་ན། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་རྙེད་པར་བཞག་པ་གཅིག་རེད། རྒྱུ་མཚན་ག་རེ་ཟེར་ན། ཇི་ལྟ་བ་རྟོགས་པའི་སྣང་མཆེད་དེ་ཡང་དག་པའི་དོན་མཐོང་བའི་རིགས་ཤེས་རེད་བ། ད་དེ་བཀོད་ཡོང་གི་རེད་དེ། དེ་ལ་འགྱུར་བས་དེ་ཡིན་ན། བདེན་གཉིས་ཀྱི་མཚན་ཉིད་འཆོལ་འགྲོ་གི་འདུག་ཇི་ལྟ་བ་ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན། དོན་དམ་བདེན་པའི་མཚན་ཉིད་བཞག་ཡ་དང་ཐ་སྙད་དཔྱོད་ཀྱི་ཚད་མའི་རྙེད་དོན། ཨོ་ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཡ་གཉིས་འཆོལ་འགྲོ་གི་འདུག་ཟེར་དེ་ཁུངས་དེ་ཡ་གི་རྩ་བ། འཇུག་པ་རང་སྔོན་མ་འཇུག་པ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པ་གསུངས་ཏེ་གང་སླེབས་ཡོང་བ་དང་། འོ་ད་ཟེར་འདི་གཏོང་དགོས་ཀྱི་འདུག་བྱས་ན་ཐལ་འགྱུར་ལུགས་ལ་ཡང་ད་ཟེར་བཏང་པ་ཡིན་ན། ཐལ་འགྱུར་ལུགས་ལ་ཡང་སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་པ་ཡིན་ན་ཡང་ཇི་ལྟ་བ་ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པ་དང་། ཁྱབ་ན། སྟོང་ཉིད་རྟོགས་པའི་རྗེས་དཔག་ལ། སྟོང་ཉིད་ཀྱི་སྣང་བ་བརྗོད་རོ། སྟོང་ཉིད་ཀྱི་དོན་སྤྱི། མདོར་བསྡུ་ན་སྟོང་ཉིད་ཀྱི་དོན་སྤྱི་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པའི་ཕྱིར། ཡིན་པར་ཐལ། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་གི་རྙེད་དོན་ཡིན་པའི་ཕྱིར། ཡིན་པར་ཐལ། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་གིས་རྟོགས་པའི་ཕྱིར། རྟོགས་པར་ཐལ། ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པའི་ཕྱིར། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་རོ། ཤེས་པ་ཡིན་ན་ག་རེ་ཟེར་སོང་། རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ། འོ་དེ། བྱས་ན་དེ་ཡིན་ན་སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་ཡང་རང་གི་སྣང་བ་ལ་སྟོང་ཉིད་སྣང་བ་ལ་ཚད་མ་བཞག་དགོས་རེད། སྟོང་ཉིད་སྣང་བ་དེ་ག་རེ་བཞག་དགོས་རེད། རྟོག་པ་ལ་སྟོང་ཉིད་མ་ཡིན་པ་ལ་ད་སྟོང་ཉིད་སྣང་བ་དེ་དོན་སྤྱི་བཞག་དགོས་རེད། བསྡུས་གྲྭ་ནས་ཡོད་རེད་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པར་ལོག་པར་སྣང་བ། བུམ་པའི་དོན་སྤྱི་གི་མཚན་གཞི་བཞག་རེད། འོ་དེ། བྱས་ཙང་། སྟོང་ཉིད་ཀྱི་དོན་སྤྱི་དེ་ཆོས་ཅན། འོ་དེ་བཞིན་དོན་དམ་བདེན་པ་ཡིན་པར་ཐལ། ད་ལྟོ་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པའི་ཕྱིར། ཡིན་པར་ཐལ། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་གི་རྙེད་དོན་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཡིས་རྟོགས་པའི་ཕྱིར། རྟོགས་པ་ན་ཤེས་པ་ཡིས་ནི་རང་གི་སྣང་བ་རྟོགས་པས་ཁྱབ་པའི་ཕྱིར། ཅི་ལྟར་ཅི་དང་པོར། རྙེད་དོན་ཟེར་ཡ་དེ་གྲུབ་པ་ལ་བཞག་དགོས་པ་ད། རྩ་ཤེ་ཊིཀ་ཆེན་ཁ་ཤས་ལུང་དྲངས་ཡི་དྲན་སོ་རེད་པས། རྙེད་ཅེས་པ་ནི་གྲུབ་པའི་དོན་ཡིན་ཏེ་ཟེར་འདུག་དེ་བཞིན་དུ་ཀུན་རྫོབ་ལ་ཡང་སྦྱར་རོ་ཞེས་ལུང་དུ་དྲངས་ཡོད། འོ་འདི་ཚོ་ཕར་གཏོང་དགོས་རེད། ད་འདི་ལ་ཡང་རྟགས་གསལ་གཉིས་པ་གཅིག་ག་རེ་བཏང་གི་རེད་ཟེར་ན། ད་པཎ་ཆེན་གྱིས་འདི་ལ་ཡང་གཞི་གྲུབ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ། གཞི་གྲུབ་ན་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རྙེད་དོན་ཡིན་པས་ཁྱབ་པའི་སྒྲུབ་བྱེད་ཀྱི་རིགས་པ་ག་རེ་བཏང་པ་རེད་ཟེར་ན། ཇི་ལྟ་བ་རྟོགས་པའི་རྣམ་ཤེས་རྙེད་དོན་ཡིན་པས་ཁྱབ་པའི་ཕྱིར་ཟེར། ལབ་པ་རེད་བ། གཞི་གྲུབ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ་སྟེ། ག་རེ་ཟེར་སོང་། ཇི་ལྟ་བ་རྟོགས་པའི་རྣམ་ཤེས་ཀྱི་རྙེད་དོན་ཡིན་པས་ཁྱབ་པའི་ཕྱིར་ཟེར། ཇི་ལྟ་བ་རྟོགས་པའི་རྣམ་ཤེས་ཀྱི་རྙེད་དོན་ཡིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་དགོས་རྒྱུ་མཚན་ག་རེ་རེད་ལབ་ན། ཁོ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རེད་ཟེར་ཡ་དེ་རེད་བ། ད་འདི་ལ་ཡ་བ། ག་རེ་རིགས་ཚོགས་ཀྱིས་བཏང་པ་ཡིན་ན། འོ་ན་གཞི་གྲུབ་ན། ཨ་ནི། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་པར་ཐལ་བཏང་དགོས་རེད། གཞི་གྲུབ་ན་ག་རེ་ཟེར། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ། མ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་པར་ཐལ། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་པར་ཐལ། རིགས་ཤེས་རྗེས་དཔག་གི། ག་རེ་ཟེར། རྗེས་དཔག་གི་རྙེད་དོན་ཡིན་པས་ཁྱབ། རིགས་ཤེས་རྗེས་དཔག་ལབ་དགོས་ཡོད་མ་རེད། རྗེས་དཔག་གི། རྙེད་དོན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ཡོད་པ་དང་རྗེས་དཔག་ག་རེ་རེད། འཁྲུལ་ཤེས་རོ། རྗེས་དཔག་ལ་འཁྲུལ་ཤེས་ཡིན་པས་ཁྱབ་པ་དེ་ནང་པའི་གྲུབ་མཐའ་མ་ཚང་མ་རོ། བྱས་ཙང་དེ་ཡིན་དུས་ཁྱོད་འཁྲུལ་ཤེས་ཡིན་ན་ཁྱོད་ཀྱི་རྙེད་དོན་དེ་ལ་འཁྲུལ་ཤེས་ཀྱི་རྙེད་དོན་ཡིན་དགོས་པར་ཐལ། ཁྱོད་མ་འཁྲུལ་བའི་ཤེས་པ་ཡིན་ན་ཁྱོད་ཀྱི་རྙེད་དོན་དེ་ལ་མ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་དགོས་པར་ཐལ། དགོས་ན་གཞི་གྲུབ་ན་མ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་པར་ཐལ། ཁྱབ་པར་ཐལ། རྣམ་མཁྱེན་གྱི་རྙེད་དོན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཁོ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར། རྣམ་མཁྱེན་ཡིན་ན་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་རོ། རྗེས་དཔག་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རོ། གཞི་གྲུབ་ན་རྗེས་དཔག་གིས་ཡང་རྟོགས་པས་ཁྱབ་ཀྱི་རེད། རྣམ་མཁྱེན་གྱིས་ཡང་རྟོགས་པས་ཁྱབ་ཀྱི་རེད། དེ་ན་འཁྲུལ་བའི་ཤེས་པའི་རྙེད་དོན་དང་མ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པར་ཐལ། མ་ཡིན་པར་ཐལ། འཁྲུལ་བའི་ཤེས་པའི་རྙེད་དོན་དང་མ་འཁྲུལ་བའི་ཤེས་པའི་རྙེད་དོན་གཉིས་འགལ་བ་ཡིན་པའི་ཕྱིར། འགལ་བ་ཡིན་པར་ཐལ། ཚིག་གསལ་ལས་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་ནི་ཐ་དད་པ་ཡིན་ནོ། ཞེས་གསུངས་པའི་ཕྱིར། ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་ཐ་དད་པ་ཟེར་ཡ་དེ་ལ་ཡང་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་དང་དེ་ཚོར་མར་འགྲེལ་པ་རྒྱག་ཡོང་དུས་འགལ་བ་ཟེར་གྱི་ཡོད་རེད། དངོས་འགལ། ཕྱིན་ཅི་ལོག་རྙེད་དོན་དང་། ཨ་ནི་ཕྱིན་ཅི་མ་ལོག་པའི་རྙེད་དོན་ཟེར། ཕྱིན་ཅི་ལོག་གི་རྙེད་དོན་ཟེར་དུས་ཀུན་རྫོབ་བདེན་པ་ཟེར་བའི་དོན་གཅིག་རེད། ཕྱིན་ཅི་མ་ལོག་པའི་རྙེད་དོན་ཟེར་དུས་ག་ལ་སོ། དོན་དམ་བདེན་པ། མདོར་བསྡུ་ན་མ་འཁྲུལ་བའི་ཤེས་པའི་རྙེད་དོན་དང་དོན་དམ་བདེན་པ་གཉིས་དོན་གཅིག་རེད། འཁྲུལ་བའི་ཤེས་པའི་རྙེད་དོན་དང་ཀུན་རྫོབ་བདེན་པ་གཉིས་དོན་གཅིག་རེད། སོང་ཙང་བདེན་གཉིས་ཕན་ཚུན་སྤངས་ཏེ་དངོས་འགལ་རེད་བ། དེ་ཡིན་དུས་ག་རེ་ཆགས་སོང་ད། འགལ་བ་རེད་བ། འགལ་བ་མ་ཡིན་པར་ཐལ། རྟགས་གསལ་བཏང་སོང་། གཞི་མཐུན་ཡོད་པའི་གཞི་མཐུན་ཡོད་པར་ཐལ། འོ་འདུག་སེ། སྟོང་ཉིད་དེ་གཉིས་ཀ་ཡིན་པའི་ཕྱིར། ཡིན་པར་ཐལ། འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པར་ཐལ། ཆོས་རྟོགས་པའི་རྗེས་དཔག་ཚད་མ་རྙེད་དོན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཆོས་རྟོགས་པའི་རྗེས་དཔག་དེ་འཁྲུལ་ཤེས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན་ཁྱོད་འཁྲུལ་ཤེས་ཡིན་ན་ཁྱོད་རྙེད་དོན་དེ་ལ་འཁྲུལ་ཤེས་རྙེད་དོན་ཡིན་མི་དགོས་པར་ཐལ། མི་དགོས་ན་ཁྱོད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་ཞིང་ཁྱོད་རྙེད་དོན་དེ་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་མི་དགོས་པར་ཐལ། མི་དགོས་ན་ནི་གཞི་གྲུབ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་དགོས་པ་དཔེ་ཅན་ག་འདྲ་ཞིག་འགྲོ་རེད། དགོས་ཏེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར། ཁྱབ་སྟེ། ག་ལ་ཡ་རེད། ཁྱོད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་པའི་ཕྱིར་ལབ་ཡ་རེད་འདུག་དེ་དང་པོ་དེར་ཐལ། དེ་ཡིན་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། ག་རེ་ཟེར། དེ་ཡིན་ན་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་དགོས་པའི་ཕྱིར། ཞེས་གསུངས་པའི་ཕྱིར། འོ་ད་སུ་དེ་གཏོང་དགོས་རེད། ད་དེ་འདྲ་ང་ཚོས་ཁྱོད་འཁྲུལ་ཤེས་ཡིན་ན་ཁྱོད་ཀྱི་རྙེད་དོན་དེ་ལ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། ཁྱོད་མ་འཁྲུལ་བའི་ཤེས་པ་ཡིན་ན་ཁྱོད་ཀྱི་རྙེད་དོན་དེ་ལ་ཡང་མ་འཁྲུལ་བའི་ཤེས་པའི་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། ད་རྗེ་རིན་པོ་ཆེས་དེ་མ་ཁྱབ་གསུངས་ཡོད་རེད། ཅེས་སོ། དེ་ག་བ་རེད་ཟེར་དུས་རྗེ་རིན་པོ་ཆེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་ནང་དེ་རྩོད་པ་དེ་རྩོད་ཡོད་རེད། ཅེས་སོ། འོ་འདུག་སེ། ཡ་ད་འགྲིག་གི་འདུག་ད་ཡིན་ནའི་ཞིག་རྟགས་གསལ་གཏོང་དགོས་འདུག་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ག་རེ་གསུངས་སོང་ཟེར་ན། ཁྱོད་འཁྲུལ་བའི་ཤེས་པ་ཡིན་ན་ཁྱོད་ཀྱི་རྙེད་དོན་དེ་ལ་འཁྲུལ་བའི་ཤེས་པ་རྙེད་དོན་ཡིན་དགོས་ཀྱི་མ་རེད། ཁྱོད་མ་འཁྲུལ་བའི་ཤེས་པ་ཡིན་ཞིང་ཁྱོད་ཀྱི་རྙེད་དོན་ཡིན་ན་མ་ མ་འཁྲུལ་བའི་ཤེས་པ་གཉིས་ལྡན་ཡིན་པས་ཁྱབ་ཀྱི་མ་རེད། ཁྱབ་ན་བྱས་ན་འཁྲུལ་བའི་ཤེས་པ་གཉིས་ལྡན་དང་མ་འཁྲུལ་བའི་ཤེས་པ་གཉིས་ལྡན་གཉིས་ག་རེ་ཆགས་སོང་། དོན་གཅིག་ཆགས་འགྲོ་གི་འདུག་དེ་གཉིས་འགལ་བ་ཡིན་ཟེར་གི་རེད། བྱས་ན་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་ཐ་དད་པ་དེ་དངོས་འགལ་ཡིན་པའི་ཕྱིར་རོ། ཟེར་ན་ཞེས་གསུངས་པའི་ཕྱིར། བྱས་ཙང་དེ་མི་དགོས་ན་ད་ལྟ་རྟགས་གསལ་ག་རེ་བཏང་སོང་། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་ན་ཨ་ནི་ག་ལ་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་མི་དགོས་པར་ཐལ། དགོས་ཏེ། ག་རེ་དགོས། ང་བ་ད་འདུག་ཡ། ད་འདི་ཁ་ཅིག་གིས་རྩོད་པ་རེད། ད་གིན་འདི་རྟགས་གསལ་དེ་གཟུགས་ཆེ་ཡ་ཡིན་དགོས་རེད། ད་ཡིན་ན་འདི་རྟགས་གསལ་ཞིག་བཏང་བ་ཡང་ཁ་ཅིག་གིས་ཁོ་ན་རེ་མ་ཁྱབ་སྟེ་ཟེར། ཁ་ཅིག་ཁྱབ་ཀྱི་མ་རེད་ཟེར་གི་རེད་བ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་དགོས་ཀྱི་མ་རེད། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། ཁ་ཅིག་ལན་ཅིག་བརྒྱབ་པ་རེད། མ་ཁྱབ་སྟེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་མི་དགོས་པའི་ཕྱིར་དང་། ཕྱི་མ་ལའང་དེ་ལྟར་ཡིན་མི་དགོས་པའི་ཕྱིར། ཕྱི་མ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་དགོས་རེད་བ། དང་པོ་དེར་ཐལ། ཇི་ལྟར་སངས་རྒྱས་འཕགས་པའི་རྒྱུད་ཇི་ལྟ་བ་རྣམ་མཁྱེན་རྙེད་དོན་ཡིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་རྙེད་དོན་ཡིན་དགོས་ཀྱི་མ་རེད། དཔེར་ན་ཟེར་བ་ད་ཁ་ཅིག་སངས་རྒྱས་འཕགས་པའི་མིག་ཤེས་ཀྱི་གཟུང་བྱ་ཡིན་མིག་ཤེས་གཟུང་བྱ་ཡིན་མི་དགོས་པའི་ཕྱིར་དུ་རིགས་པ་བཏང་བ་དང་། དེ་ཡང་རིགས་པ་ཚ་པོ་བཏང་འདུག་སངས་རྒྱས་འཕགས་པའི་རྒྱུད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་དགོས་མ་རེད། དགོས་ཨ་ཅེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་པའི་ཕྱིར་ཁྱབ་པ་ཡོད་ན། ད་ཕར་བཏང་བ་ཁ་ཅིག་འོ་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་ཀྱི་གཟུང་བྱ་ཡིན་ན་མིག་ཤེས་གཟུང་བྱ་ཡིན་དགོས་པར་ཐལ། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་དེ་མིག་ཤེས་རེད་བ། ཁྱོད་མིག་ཤེས་ཡིན་ན། ཁྱོད་ཀྱི་གཟུང་བྱ་དེ་ལ་མིག་ཤེས་ཀྱི་གཟུང་བྱ་ཡིན་དགོས་པར་ཐལ། དགོས་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་ཀྱི་གཟུང་བྱ་ཡིན་ན། མིག་ཤེས་གཟུང་བྱ་ཡིན་དགོས་པར་ཐལ། དགོས་པར་ཐལ། ཁྱོད་མིག་ཤེས་ཡིན་པའི་ཕྱིར། ཁྱབ་པར་ཐལ། ཁྱོད་རང་གི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པས་ཁྱབ་ཟེར་གྱི་འདུག་དེ་གཏོང་བ་དེ། ད་ཡིན་ན་དེ་ལ་རང་ལུགས་ལན་ག་རེ་རྒྱག་རེད། མ་ཁྱབ་ཟེར་བ་དང་། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་མིག་ཤེས་ཀྱི་གཟུང་བྱ་མིག་ཤེས་གཟུང་བྱ་ཡིན་མི་དགོས་ན་ཡང་། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་མི་དགོས་པས་ཁྱབ་ཀྱི་མ་རེད། དེ་གཉིས་ད་འདྲ་གི་མ་རེད་ཟེར་བ་དེ། འོ་ན། མཐར་ཐུག་དཔྱོད་པའི་མངོན་སུམ་ཚད་མའི་གི་རྙེད་དོན་ཡིན་ན། ད་ཕར་བཏང་བ་དེ། སློབ་དཔོན་གྱི་དེ་རྙེད་དོན་ཡིན་དགོས་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་ན་སློབ་དཔོན་གྱི་མིག་ཤེས་གཟུང་བྱ་ཡིན་དགོས་པའི་ཕྱིར། ཁྱབ་པ་ཁས། འདོད་ན། སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་མ་ངེས་སོ་ཟེར་དང་། ད། ཇི་ལྟར་བདག་གིས་ལབ་པ་ན་སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་ནས་བཤད་པ་རེད་བ། ད་དེ་ཡང་རྙོག་དྲ་ཚ་པོ་ཡོད་རེད། ཡ། ག་རེ་ཟེར་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་ན། ག་ལ་སུ་ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་ན། སློབ་དཔོན་གྱི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་དགོས་པར་ཐལ་ཟེར་བ་དང་། རེད་བ། དགོས་ཟེར་ན་ཆོས་ཅན་ག་རེ་བཙུགས་སོང་། སློབ་དཔོན་རྣམས་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་ཆོས་ཅན་ཟེར་བ་དང་། ཡ། ཨ་ནི། ཆོས་ཅན་ག་རེ་བཙུགས་སོང་། སློབ་དཔོན་གྱི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པར་ཐལ། མཐར་ཐུག་དཔྱོད་པའི་མངོན་སུམ་ཚད་མ་ལབ་དགོས་བྱེད་ཀྱི་འདུག་བ་འདི། མཐར་ཐུག་དཔྱོད་པའི་མངོན་སུམ་ཚད་མ་རྙེད་དོན་ཡིན་ན། སློབ་དཔོན་གྱི་མཐར་ཐུག་དཔྱོད་པའི་མངོན་སུམ་ཚད་མ་རྙེད་དོན་ཡིན་དགོས་པར་ཐལ། དགོས་པར་ཐལ། མིག་ཤེས་གཟུང་བྱ་ཡིན་ན་སློབ་དཔོན་མིག་ཤེས་གཟུང་བྱ་ཡིན་དགོས་པའི་ཕྱིར། ཁྱབ་པ་ཁས། འདོད་ན། ཨ་ནི་སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་ཆོས་ཅན། ད་འགོག་བདེན་དེ་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་གཉིས་སྤངས་པའི་འགོག་བདེན། སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་གཉིས་སྤངས་པའི་འགོག་བདེན་དེ་ཆོས་ཅན། ཡ། ག་རེ་ཟེར་སོང་། སློབ་དཔོན་གྱི་མཐར་ཐུག་དཔྱོད་པའི་ཨ་ནི་མངོན་སུམ་ཚད་མའི་གི་རྙེད་དོན་ཡིན་པར་ཐལ་ཟེར་ན། ཡིན་པར་ཐལ། མཐར་ཐུག་དཔྱོད་པའི་མངོན་སུམ་ཚད་མའི་རྙེད་དོན་ཡིན་པའི་ཕྱིར། ད་ཡིན་ན་ཡང་། སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་མཐར་ཐུག་དཔྱོད་པའི་མངོན་སུམ་ཚད་མའི་རྙེད་དོན་ཡིན་སྟངས་ག་རེ་རེད་དེ་ནི། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྙེད་དོན་བསམ་ན་མ་བཏང་ན་འགྲོ་ས་གང་ཡང་མི་འདུག་ཆོས་མངོན་སུམ་གྱིས་རྟོགས་མཁན་གྱི་སློབ་དཔོན་བློ་ཡོད་མ་རེད། འབའ་ཞིག་བག་ཆགས་བཅས་སྤོང་ཕྱིར་ལབ་རེད་བ། འབའ་ཞིག་བག་ཆགས་བཅས་སྤོང་ཕྱིར་ཟེར་ཡ་གི་སྐབས་བརྒྱད་པའི་སྐབས་ཐོག་ལ་ཡ། བྱས་ཙང་། སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་སངས་རྒྱས་འབའ་ཞིག་གི་མངོན་སུམ་གྱི་སྤྱོད་ཡུལ་རེད། རང་བཞིན་རྣམ་དག་གིས་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་ནི་སངས་རྒྱས་འབའ་ཞིག་གི་མངོན་སུམ་སྤྱོད་ཡུལ་མ་རེད། བྱས་ཙང་འབའ་ཞིག་བག་ཆགས་བཅས་སྤོང་ཕྱིར་ཟེར་ནས་རྒྱུད་བླ་མ་གི་མཚན་ཉིད་དྲན་སོང་། དེ་སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་ལ་སྦྱར་བ་རེད། བྱས་ཙང་སློབ་དཔོན་ཁྱབ་ཅེས་པའི་ངོ་བོ་ཉིད་སྐུ་དེ་སངས་རྒྱས་ནང་ཕན་ཚུན་ཁོ་ན་གི་མངོན་སུམ་གྱི་སྤྱོད་ཡུལ་རེད། དྲན་སོང་། ཅེས་དང་དེ་ཡིན་དུས་ཨ་ནི་ག་རེ་ཆགས་སོང་། སློབ་དཔོན་གྱི་མངོན་སུམ་གྱི་སྤྱོད་ཡུལ་རེད་པས་ཟེར་ན་དེ་ཡོད་མ་རེད། དེ་ཅི། འདོད་ན་ཅི་སློབ་དཔོན་ཐམས་ཅད་མངོན་གྱུར་མ་ངེས་སོ། ཡ་ད་འགྲིག་གི་འདུག་དེ་ནས་ག་ལ་སོ་ཡ། མཚན་ཉིད་དང་པོ་དེ་འགྲིག་སོང་། ད་དེར་དོགས་གཅོད་དེ་འདྲ་བྱེད་ཡ་འདུག་བ། ད་སྔ་རོལ་པ་ཁ་ཅིག་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་ཡིན་ན། ཨ་ནི་ག་རེ། མཐར་ཐུག་དཔྱོད་པའི་རིགས་པའི་གི་དཔྱད་བཟོད་ཡིན་པས་ཁྱབ་པ་མི་འཐད་དེ། དེ་ཡི་དཔྱད་བཟོད་ཚད་མས་ཁེགས་པའི་ཕྱིར། ད་འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་དང་མཐར་ཐུག་དཔྱོད་པའི་རིགས་པའི་གི་དཔྱད་བཟོད་གཉིས་ལ་ཡང་ཨ་ནི་སྔ་རོལ་པ་གིས་གཅིག་པ་བཞག་རེད་བ། དེ་ལྟར་རང་ལུགས་ལ་དེ་གཅིག་པ་རེད་པས་ཟེར་ན་མ་རེད། ད་གིན་ལབ་པ་ནང་བཞིན་བྱས་ནས་གཞི་གྲུབ་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་ཡིན་པས་ཁྱབ་ཀྱི་རེད། ཡིན་ནའི་མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཅེ་ན་དཔྱད་བཟོད་ཚད་མས་ཁེགས་པས། ཚད་མས་ཁེགས་ན་མེད་དགོས་རེད།